བཀྲ་ཤིས་བདེ་ལེགས། ངེད་ཀྱིས་ཧ་ད་ཞུ་ཡས་འདི་ལ་ཧ་ད་དབྱར་གྱི་དུས་སུ་ང་རང་ཚོ་གི་ད་ཟས་སྤྱོད་ག་འདྲས་ཅིག་བསྟེན་དགོས་མེད་ཅིག་འདི་གི་ཐོག་ལ་ཨ་ནི་ཕིག་ཙི་ཅིག་ཞུ་ཡས་ཡིན། སྤྱིར་བཏང་ནི་ང་རང་ཚོ་མང་ཚོགས་ནང་ལོགས་ལ་དབྱར་ཁ་ལབ་དུས་མང་ཆེ་བ་གིས་ད་ཚ་བའི་དུས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་ནའི་ང་རང་ཚོ་གསོ་བ་རིག་པ་ནང་ལོགས་ལ་དབྱར་དུས་ལབ་ཡས་དེ་ད་ང་རང་ཚོ་ནམ་དུས་དྲུག་དགུན་སྟོད་དགུན་སྨད་དཔྱིད་ཀ་སོས་ཀ་དབྱར་ཁ་སྟོན་ཁ་ནང་ནས་ཨ་ནི་དབྱར་ཁ་འདི་ད་ང་རང་ཚོའི་གནས་སྡོད་རྒྱ་གར་ནང་ལོགས་ལ་མཚོན་པ་འདྲ་ཅིག་ཡིན་ན་ཟླ་བ་6་པ་ནས་བྱས་ཟླ་བ་6་པའི་ཟླ་གཞུག་ནས་བྱས་ཨ་ནི་ཟླ་བ་9་པ་བར་ད་འདི་དུས་ཚིགས་འདི་ནང་ལོགས་ལ་ཨ་ནི་ཆར་པ་མང་བ་དང་ཨ་ནི་ད་ག་ནང་བཞིན་གྱི་ཕྱི་ཡི་ང་རང་ཚོ་གི་ཁོར་ཡུག་ནང་ལོགས་ལ་ཡིན་ནའི་གི་ཨ་ནི་ས་གི་བརླན་གཤེར་གྱི་རིགས་འདི་ཁྱད་ཆོས་མང་བ་ཡོང་ཡས་ཀྱི་ཨ་ནི་དུས་ཚིགས་ཅིག་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། གསོ་བ་རིག་པའི་གི་ང་ཚོ་གཞུང་ནང་ལོགས་ལ་ཚིག་ཨེ་འདྲ་ཅིག་གསུངས་བཞག་ཡོད་རེད། དབྱར་དུས་མཁའ་ལ་སྤྲིན་འདུས་ཆུ་ཡིས་བརླན། རླུང་དང་གྲང་བ་ས་རླངས་ཆུ་རྙོག་ཅན། མེ་དྲོད་གནོད་པས་མེ་དྲོད་སྐྱེད་པའི་མདངས། དང་པོའི་རོ་གསུམ་ཡང་དྲོད་སྣུམ་བཅས་ཟ། ཨ་ནི་དབྱར་ཁའི་དུས་སུ་ང་རང་ཚོ་གི་ད་ནམ་མཁའ་ལ་ཨ་ནི་སྤྲིན་པ་གིས་འཁོར་བྱས་ཨ་ནི་ཆར་པ་འབབ་པའི་གི་དུས་ཚོད་ཅིག་ཡིན་དུས་འདི་གིས་ང་རང་ཚོ་གི་ད་ཁ་རླངས་དང་ད་ནང་བཞིན་གྱི་ང་རང་ཚོ་ལོངས་སུ་སྤྱོད་པའི་གི་ད་ཆུ་གི་རིགས་ཅིག་ཡོད་རེད་བ། འདི་ཚོ་ཚང་མ་ད་ཆར་པ་མང་པའི་རྐྱེན་གྱིས་ཨ་ནི་ཆུ་རྙོག་རྙོག་ཅན་ཅིག་གྱུར་བས་དེ་གི་རྒྱུ་མཚན་མང་པོ་ལ་བརྟེན་ནས་ཨ་ནི་འདི་གི་དུས་སུ་ང་རང་ཚོ་བཏུང་བའི་གི་ཆུ་ཡིན་ནའི་རེད། ཨ་ནི་ཐ་ན་ང་རང་ཚོ་གི་མཆོད་ཀྱི་ཤིང་ཏོག་དང་ཨ་ནི་ཚལ་རིགས་འདི་ཚོ་ཚང་མ་ལ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་འདི་གཙོ་བོ་དེ་དེའི་སྐབས་སུ་ད་དཔེ་ཆ་བཞག་ན་ཆར་དུས་སྐབས་སུ་ང་རང་ཚོ་མང་ཚོགས་ནང་ལོགས་ལ་ཕོ་བ་མ་ཞུ་བ་དང་ད་ག་ནང་བཞིན་གྱི་བཤད་རྒྱུད་ཀྱི་ན་ཚ་མང་པོ་ཅིག་མཐོང་ཡ་ཡོད་རེད་བ། དེ་བྱས་ཨ་ནི་དེའི་སྐབས་སུ་ད་བྱུང་ན་ཕོ་བའི་མེ་དྲོད་གསོ་ཡས་ཀྱི་ད་འབད་བརྩོན་བྱེད་དགོས་ཡ་རེད་བ། དབྱར་དུས་འདི་ལ་ད་མཁྲིས་པ་གསོག་པའི་དུས་ཚོད་དང་ཨ་ནི་རླུང་ལྡང་བའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། འདི་གི་རྐྱེན་པས་ད་ཕོ་བའི་མེ་དྲོད་ཀྱི་མར་ཉམས་ཡ་དང་ཨ་ནི་རླུང་ཡར་འཕེལ་བའི་རླུང་གི་ནད་གཞི་འདི་ད་མང་རུ་ཡོང་ཡས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ད་ཕྱི་ལུགས་ཀྱི་ང་རང་ཚོ་ད་ལྟ་ཨེ་འདྲ་ཅིག་ནི་Seasonal Affective Disorders ལབ་ནི་SAD ལབ་ནི་ཨེ་འདྲ་ཅིག་ངོས་འཛིན་གནང་གི་འདུག་ད་འདི་ང་རང་ཚོ་གི་རླུང་ཁམས་རླུང་གི་ནད་གཞི་ལྡང་བའི་དུས་ཚོད་ཅིག་ཆགས་ཀྱི་འདུག་འདིའི་སྐབས་སུ་Rain Depression ཡང་ན་Monsoon Blues ལབ་ནི་ཨེ་འདྲ་ཅིག་ནི་ཁོང་ཚོ་གི་ལབ་སྲོལ་འདུག་བ། འདི་ད་དབྱར་ཁ་གཅིག་པོ་མ་ཡིན་པ་ཡང་དགུན་ཁ་ལ་ཨེ་འདྲ་འདུག་རེད་བ། འདི་ཡིན་དུས་ད་དབྱར་གྱི་དུས་ཚོད་ལ་སེམས་ཁམས་ཀྱི་ཡང་ནད་གཞི་མང་པོ་ཅིག་ཡང་ལྡང་བའི་གི་དུས་ཚོད་ཅིག་ང་རང་ཚོ་གི་ཆགས་ཀྱི་འདུག་འདི་ང་རང་ཚོ་གི་ཡང་མང་ཚོགས་ནང་ལོགས་ལ་ཨེ་འདྲ་གི་ཡང་མཐོང་ཡ་མང་པོ་ཅིག་ཡོད་རེད། འདི་གཙོ་བོ་གཅིག་འདི་ད་དབྱར་གྱི་ཕྱིའི་འབྱུང་བ་འདི་གིས་ང་རང་ཚོ་གི་ནང་གི་སེམས་ཁམས་ལ་ག་ཁམས་ཀྱི་འགྱུར་ལྡོག་འགྲོ་གི་ཡོད་མེད་འདི་དང་ཕྱིའི་གི་འབྱུང་བ་འདི་དང་ནང་གི་སེམས་ཁམས་འདི་གི་འབྲེལ་བ་འདི་ག་ཁམས་ཡིན་མེད་འདི་འདི་ནས་ང་ཚོ་ཤེས་རྟོགས་བྱུང་གི་འདུག་བ། ཨ་ནི་འདི་བྱས་ཨ་ནི་འདི་གིས་ད་ང་རང་ཚོ་གི་རླུང་གི་རླུང་ལྡང་བའི་འདི་ལ་ད་ང་རང་ཚོ་གི་ཡར་གསོ་བའི་ཆེད་དུ་ཨ་ནི་དང་པོ་རོ་གསུམ་ལ་ར་རོ་དྲུག་ལབ་ན་ད་མངར་སྐྱུར་ལན་ཚྭ་ཁ་ཚ་བསྐ་ལབ་ནི་འདིའི་ནང་ནས་དང་པོ་རོ་གསུམ་འདི་ད་མཆོག་ཏུ་གྱུར་བ་ད་ལྟའི་ཆ་ལ་རླུང་གི་ནད་གཞི་འདི་མར་འཇོམས་པའི་ཆེད་དུ་ཡིན་དུས་ཨ་ནི་ཁ་ཟས་མངར་སྐྱུར་ལན་ཚྭ་ལྡན་པའི་གི་ཁ་ཟས་དང་ད་ག་ནང་བཞིན་གྱི་ཨ་ནི་ཡང་ལ་དྲོ་བའི་གི་ཨ་ནི་སྣུམ་བཅས་ཀྱི་ཨ་ནི་ཟས་སྤྱོད་རིགས་འདི་ཚོ་བསྟེན་དགོས་ཡ་འདི་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་སྣུམ་གྱི་རིགས་ལ་ཞུ་བ་འདྲ་ཅིག་ཡིན་ན་ཨ་ནི་ང་ཚོ་ཉི་མ་མེ་ཏོག་དང་ཡང་ན་ཨ་ནི་ཡུངས་ཀར་གྱི་སྣུམ་ཨ་ནི་ཏིལ་ཞུན་མར་ལ་སོགས་པ་དེ་འདྲ་བསྟེན་ཡ་དང་ཨ་ནི་ཚལ་གྱི་རིགས་ནང་ནས་མ་ཤ་ཨ་ནི་འབྲུམ་ཤ་ལ་ར་ཕར་ཤི་ལབ་ཀྱི་ཡོད་དེ་ཨ་ནི་ཤ་མོང་ཨ་ནི་མཛུབ་ཚལ་ཨ་ནི་དུ་ལུ་མ་ལ་སོགས་པ་དེ་འདྲ་བསྟེན་དགོས་ཡ་དང་ཨ་ནི་ཤིང་ཏོག་གི་ནང་ནས་ད་སེ་འབྲུ་ཀུ་ཤུ་ཨ་འབྲས་བསེ་ཡབ་ཨ་ནི་གླ་རྩི་ག་གོན་ལ་སོགས་པ་དེ་ཚོ་བསྟེན་དགོས། སྤྱིར་བཏང་ནི་ད་ཚལ་དང་ཤིང་ཏོག་དེ་ཚོ་ཡིན་ན་ཨ་ནི་ནམ་དུས་ལ་དཔེ་བའི་གི་ཤིང་ཏོག་དེ་ཚོ་བསྟེན་དགོས་དང་ཚལ་དེ་ཚོ་བསྟེན་དགོས་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་དམིགས་བསལ་གྱི་ཡང་ཡིད་གཟབ་གནང་དགོས་ཡ་གཅིག་ལ་སྔོ་ཚལ་རིགས་དེ་ཚོ་ཚལ་ལྗང་གུ་རིགས་དེ་ཚོ་ཡང་ཆར་དུས་སྐབས་སུ་ཡག་པོ་བྱས་ནས་ཆུ་ལ་བཀྲུས་ནས་མ་མཆོད་ན་ཡང་དེ་སྐབས་སུ་ན་ཚ་མང་པོ་ཡོང་ཡ་ཅིག་ཆགས་ཀྱི་ཡོད་དུས་ཡང་གཟབ་གཟབ་གནང་དགོས་ཡ་ཅིག་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་སྐོམ་གྱི་ནང་ནས་ཨ་ནི་ཆུ་དྲོད་འཇམ་རིགས་ཅིག་མཆོད་དགོས་ཡ་དང་འོ་མ་དྲོད་འཇམ་ཨ་ནི་བ་ཡི་འོ་མ་དྲོད་འཇམ་ ད་ག་ནང་བཞིན་ཡང་ཁ་ཤས་ལ་བའི་འོ་མ་མ་མཆོད་མཁན་དེ་འདྲས་ཡོད་དུས་ཡང་མ་ཤ་སོ་ཡ་བིན་གྱི་འོ་མ་དེ་འདྲས་མཆོད་དགོས་དེ་འདྲས། ཨ་ནི་སྨན་ཇ་རིགས་ཅིག་ཡོད་རེད་བ། ཇ་རིགས་སྨན་རྩིས་ཁང་ནས་བཟོ་སྐྲུན་གནང་བའི་གི་རླུང་ཇ་དང་མཁྲིས་ཇ་ལ་སོགས་པ། རབ་དཀར་གཡང་འཛིན་ལ་སོགས་པ་དེ་འདྲས་ཡོད་རེད། དེ་ཚོ་བཏོན་ནས་ཀྱི་ཡང་ཕོ་བའི་མེ་དྲོད་སྲུང་ཡས་ལ་ཨེ་འདྲས་ལ་ཕན་གྱི་རེད། ཨ་ནི་གཅིག་དེ་ད་གཉིད་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་གཉིད་དེ་དུས་ཐོག་ལ་གཉིད་ཉལ་དགོས་ཡ་དང་རེད་བ། ཨ་ནི་གཉིད་དེ་གཟུགས་པོ་ལ་འདང་ངེས་བཞིན་དུ་དགོས་ཡ་དེ་གལ་ཆེན་པོ་རེད། འདི་གིས་ང་ཚོ་ཕོ་བའི་མེ་དྲོད་ཁ་ལག་དེ་ཚོ་ཡག་པོ་འཇུ་ཡས་དང་དེ་ཚོ་ལ་ཕན་ཐོགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་གཅིག་དེ་ད་དུས་ནས་དུས་སུ་གཟུགས་པོ་ལ་རྩོལ་བཅག་ཡོང་ཡ་དེ་གལ་ཆེན་པོ་རེད། ད་གསོ་བ་རིག་པ་གཞུང་ནང་ལོགས་ལ་མ་རྔུལ་ཙམ་བཅག་པ་ལབ་ནས་གསུངས་ཡོད་རེད། འདི་ག་རེ་ཞུ་གི་ཡོད་རེད་ཞུ་བ་འདྲ་ཅིག་ཡིན་ན། ད་ཁ་ཤས་ཀྱིས་ལུས་རྩལ་རྩེ་དགོས་ལབ་དུས་དཔེ་མང་པོ་རྩེ་ནས་རྔུལ་ནག་མང་པོ་ཐོན་ཡོད་པ་འདི་མ་ཡིན་པར་མ་རྔུལ་ཙམ་བཅག་དགོས་ཡ་དེ། རན་པོ་ཙམ་བཅག་དགོས་ཡ་དེ། ལུས་རྩལ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ད་ཆར་དུས་སྐབས་སུ་པགས་ནད་ཀྱང་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་ཡང་རྣམ་པ་ཚོས་དམིགས་བསལ་གྱི་པགས་ནད་ད་ཟ་འཕྲུག་ཅན་ཅིག་ཡོད་ར། དེ་ཚོ་མང་པོ་ཡོང་དུས་དེ་ང་རང་ཚོ་ད་ཆུ་རྙོག་པ་མང་པོ་ཡོད་དུས་རྐང་པ་རྐང་རྗེན་མ་མང་པོ་འགྲོ་དུས་དེ་ཚོ་རློན་པ་ཨེ་འདྲ་ཆགས་ཡོང་དུས་ཨ་ནི་རྐང་པའི་གི་སེན་མོ་མཛུབ་མོ་བར་ལ་ཨ་ནི་དེ་པགས་ནད་ཟ་འཕྲུག་ཅན་དེ་ནི་མང་པོ་ཡོང་དུས། དེ་ཡིན་དུས་རྐང་པ་ཡག་པོ་བྱས་ནས་ཁྲུས་བྱས། ཨ་ནི་སྐམ་སེལ་བྱས། དེ་ནས་སྣུམ་བཅུག་རྒྱག་ཡས་དང་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཡང་དེའི་སྐབས་སུ་སྣུམ་གྱི་དུགས་པ་དེ་ཚོ། རླུང་བཅུག་གི་དུགས་པ་དེ་ཚོ་གནང་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་ཡི་འདུག་སྨན་རྩིས་ཁང་ནས་ཨ་ད་བཟོ་སྐྲུན་གནང་བའི་གི་ཛ་ཏི་དུགས་པ་དེ་ཚོ་དཔེ་སྟབས་བདེ་བོ་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་ནང་ལོགས་ལ་ག་བ་ག་བ་སྣུམ་དུགས་གནང་དགོས་ཡ་དེ་ཚོ་གསལ་ཞིང་གསལ་བ་དེ་ལ་གསུངས་བཞག་ཡོད་རེད། རྣམ་པ་ཚོ་དེ་ཚོ་གནང་ན་ཨ་ནི་དབྱར་ཁའི་དུས་སུ་ད་ནད་གཞི་མང་པོ་ཅིག་ལས་སྔོན་འགོག་གནང་ཐུབ་པ་དང་། ཨ་ནི་གཟུགས་པོ་བདེ་ཐང་གནས་ཀྱི་ཨ་ནི་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག།